ནཱ་ཐ་ལ་སོགས་པའི་མཁས་པ་མང་བོ་ཞིག་གི་གསུང་སྟངས་གཞི་ལ་བཞག་སྟེ་བཤད་ནི། དེས་ན་འུ་ཆོས་འདིའི་ནང་ང་ངས་བྲིས་བཞག་ནི་དཔེ་ཆ་འདིའི་ནང་དེ་ཡི་བཤད་ཡོད་ནི་མ་རེད། འདི་ཕུག་ལུགས་རེད་ཟེར་གོ་ནི། ད་རྣམ་པ་ཚོ་གི་དཔེ་ཆ་ཡོད་གི་མི། དཔེ་ཆ་གཟིགས་ཞོར་ཡིན་ན་འུ་ཆོས་མ་ར་བཤད་རྒྱུ་སྟབས་ཙིག་གེ་བདེ་ནི་རེད། དེས་ན་འདི་རེད། ཕུག་ལུགས་གཞིར་བཞག་ན་དེ་ཟེར་གོ་ག། དེ་ཕུག་པ་ཀླུ་སྒྲུབ་རྒྱ་མཚོ་གི་ལུགས་གཞིར་བཞག་ན་དེ་ཟེར་ན། སྤྱི་ལོའི་སྔོན་གྱི་ལོ་962་བ། ཕུག་ལུགས་གཞིར་བཞག་ན་གསུང་གོ་ག། དེ་རེད། ཕུག་པ་ཀླུ་སྒྲུབ་རྒྱ་མཚོའི་ལུགས་གཞིར་བཞག་ན་དེ་ཟེར། ད་གོང་ནས་ཞུས་ནོ་ལྟར་དུ་རྒྱ་མཚོ་རྣམ་གསུམ་གྱི་ཡ་གྱལ་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་ལུགས་གཞིར་བཞག་ན་སྤྱི་ལོའི་སྔོན་གྱི་ལོ། ད་སྤྱི་ལོ་གསུང་གི་ཡོད་ནོ་འདི། ད་ཡེ་ཤུའི་མ་ཤི་ཀ་ཟེར་གྱི་དེང་སྐབས་ཀྱི་ཡེ་ཤུའི་ཆོས་ལུགས་ཟེར་གྱི་བཟོ་ནོ་དེའི་ཆོས་ལུགས་དེ་སྲོལ་གཏོད་བྱེད་མཁན་མྱིང་ང་ཡེ་ཤུའི་མ་ཤི་ཀ་ཟེར། ཡེ་ཤུའི་མ་ཤི་ཀ་སྐྱེ་བའི་ལོ་ནས་བཟུང་སྟེ་འཁྲུངས་པའི་ལོ་ནས་བཟུང་སྟེ་བརྩིས་ནི་རེད། ད་ལོ་མཚོན་རྒྱུ་ན་2019་ལོ་རེད་མོ། ད་དེ་ལྟ་བུའི་སྤྱི་ལོ་ཟེར་རྒྱུ་དེ་བརྩི་བའི་སྲོལ་དེ་མ་དར་ནས་ཡན་ཆོད་ཀྱི་ལོ་962་བ་གི་སྐབས་སུ་དེ་ཟེར་ནི་རེད། ད་འདི་སྤྱི་ལོ་སྔོན་གྱི་ལོ་962་བ། དེ་གི་ད་ལོ་དེའི་མྱིང་ལ་ཆི་ཟེར་གི། དོ་འགྲུབ་ཟེར་གི། ད་འདི་རྒྱ་ནག་གི་ལོ་རྒན་60་དབང་དུ་བྱས་ན་ས་མོ་ལུག་གི་ལོ། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ས་ལུག་ཟིག་ག་འཁྲུངས་ནི་རེད། ས་མོ་ལུག་གི་ལོའི་ཆུ་སྟོད་ཟླ་བའི། ཆུ་སྟོད་ཟླ་བ་ཟེར་ན་ཟླ་བ་དྲུག་པ་གི་མྱིང་རེད། ཆུ་སྟོད་ཟླ་བའི་ཚེས་4་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ལ་གསོལ་བ་འདེབས། དེ་མོ་གསུང་གོ་ག། ཟླ་བ་དྲུག་པ་གི་མྱིང་རེད། ཆུ་སྟོད་ཟླ་བའི་ཚེས་15འི་མཚན་མོར། སྟོན་པ་རིན་པོ་ཆེ་ཁོང་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་དཀར་དུ་ལྷུམས་སུ་ཞུགས་ཏེ་ཟླ་དགུ་དང་ཞག་མ་23་རྫོགས་པ་ན། འདི་སོ་གི་སྟེང་བཞེད་ཚུལ་མི་མཐུན་པ་ཙག་གི་ཙིག་གི་ཡོད་ནི་རེད། ད་ཁྱོད་ཚང་མ་དོགས་གཅོད་བདེ་མོ་བ་གི། ད་འདི་ཕུག་ལུགས་གཞིར་བཞག་གིས་བཤད་གི་ཡོད། ད་ཡུམ་སྒྱུ་མ་ལྷ་མཛེས་མའི་འདི་ལྷུམས་སུ་ཞུགས་ཏེ་ཟླ་བ་དགུ་དང་ཞག་མ་23་རྫོགས་པ་དྲག་པོ་ལྕགས་སྤྲེལ་ཏེ་སྤྱི་ལོའི་སྔོན་གྱི་ལོ་961་གི་ལོ། ད་འདི་ར་ཨ་ཆོས་གསལ་བོ་ཟིག་ཤེས་འཇོན་ནི། ད་བདག་ཅག་གི་སྟོན་པ་ཨ་ཆོས་ཚང་མ་ནང་པ་བ་རེད། རང་ཅག་གི་སྟོན་པ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་རེད། ཁོང་སྐུ་འཁྲུངས་ཡི་ད་དེ་ལོ་ཆི་མོ་ཟིག་འགོར་ནི་རེད་ཟེར་ན་མང་བོ་ཟིག་གི་དེ་དོ་སྣང་བྱས་ཡོད་ནི་མ། ད་ད་ལོ་2019་རེད་མོ། 2019་གི་སྟེང་ང་ད་ལོ་961་འདི་སྣན་བཞག་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ཡི་ལོ་ཆི་མོ་ཟིག་འགོར་ནོ་དེ་ཤེས་འཇོན་ནི། ད་61་གི་སྟེང་ང་འདི་19་སྣན་འཇོག་རྒྱུ་ན་དེ། 7080་རེད་མོ། ལོ་2980་ཐམ་པ་འགོར་ནི་རེད་ཡ། ད་ལོ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ཡི་ད་དེ། དེ་ཡུམ་སྒྱུ་མ་ལྷ་མཛེས་མ་དང་རྒྱལ་པོ་ཟས་གཙང་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཡི་ལོ་2980་ཐམ་པ་ཏག་ཏག་འགོར་ནི་རེད། ད་ལྟ་འདི་རེད། སྤྱི་ལོ་སྔོན་གྱི་ལོ་961་དེ་2019་གི་ཁ་སྣན་བཞག་ན་འགྲིག་སེ་འཇོན་ནི་རེད། ལོ་2980་ཐམ་པ་འགོར་སོང་། དེས་ན་སྤྱི་ལོ་སྔོན་གྱི་ལོ་961་ལོའི་ས་ག་ཟླ་བའི་ཚེས་7་གྱི་ཉིན་ངོ་མཚར་ལྟས་བཟང་དང་བཅས་ཏེ་སྐུ་བལྟམས་དེ་ཟེར་ན། ད་འདི་ཚེས་7་ནས་བཤད་དོན་ནི། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་འཚང་རྒྱ་བའི་ཉི་མ། དེ་གི་སྐུ་མྱ་ངན་ལས་འདའ་བའི་ཉི་མ་གཉིས་ཀ་ཚེས་པ་15་ཡིན། ས་ག་ཟླ་བའི་ཚེས་པ་15་ཡིན། དེ་སྐུ་བལྟམས་པའི་ཉི་མ་དེ་ད་འདི་ཚེས་པ་7་གི་ཉི་མ་ཡིན་ནི་རེད་ཡ། ད་དུས་འཁོར་གྱི་ལུགས་གཞིར་བཞག་ན། དེ་ཡི་དུས་ས་ག་ཟླ་བ་འདིའི་མྱིང་དུས་ཆེན་གསུམ་འཛོམས་ཟེར་གི་ཡོད་ནི། དུས་ཆེན་གསུམ་འཛོམས་ཡིན་ནི་རེད། ད་ས་ག་ཟླ་བའི་ནང་ཚེས་པ་7་གི་ཉི་མ་སྐུ་འཁྲུངས་ནི་རེད། ཚེས་པ་15འི་ཉི་མ་མངོན་པར་རྫོགས་པ་སངས་རྒྱས་ནི་རེད། ཡང་ཚེས་པ་15འི་ཉི་མ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ནི་རེད། ས་ག་ཟླ་བ་འདི་དུས་ཆེན་གསུམ་འཛོམས་ཡིན་ནོ་དེ་སྤྱིར་ན་བཞེད་ཚུལ་མི་མཐུན་པ་ཡོད་ནི་མ་རེད། ད་ལ་ལ་གི་ཚེས་པ་15འི་ཉི་མ་སྐུ་འཁྲུངས་པ་དེ་ཟེར་གོ་ནི་རེད། སྐུ་འཁྲུངས་པ་དང་སངས་རྒྱས་པ་དང་མྱ་ངན་ལས་འདས་པ་གསུམ་པོ་ཚེས་པ་15འི་ཉི་མ་རེད་ཟེར་ནི། ད་དེ་ལྟ་བུའི་བཞེད་ཚུལ་མི་མཐུན་པ་དེ་མོ་ཟིག་གི་གཉིས་ཡོད་ནི་རེད། ད་དུས་འཁོར་ལུགས་གཞིར་བཞག་ན། ད་དེ་རིང་ཨ་ཅེ་ཚང་མ་གི་དུས་འཁོར་ཆོས་འབྱུང་ཁྲིད་གི་ཡོད་གི། དུས་འཁོར་ལུགས་གཞིར་འཇོག་རྒྱུ་ཡིན་ན། ས་ག་ཟླ་བའི་ཚེས་པ་7་གི་ཉི་མ་ད། ད་འདི་ངོ་མཚར་རི་ལྟས་བཟང་དང་བཅས་ཏེ་སྐུ་བལྟམས་ཟིག། ད་སྐུ་འཁྲུངས་ཟིག་དུ་གསུང་གི། དེ་གི་དགུང་གྲངས་29་བ། ད་སུའི་རྒྱུན་ལྡན་གི་འདི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་མཛད་ཆེན་12་ར་དེ་ཚོ་གི་སྟེང་ར་མང་བོ་གསུང་གི། རང་ལོ་29འི་བར་དུ་རྒྱལ་པོའི་སྲིད། སྲིད་རྩེ་འཇིག་རྟེན་མཐུན་དང་ལོག་རྟོག་རྣམས། སེལ་ཕྱིར་ས་འཚོ་གྲགས་འཛིན་གྱིས་མཚོན་པའི། བཙུན་མོ་ཁབ་ཏུ་བཞེས་ལ་ཕྱག་འཚལ་ལོ་གསུང་གི་ནི་དེར། ད་དགུང་ལོ་29འི་བར་དུ་རྒྱལ་པོའི་ཁབ་ནས་བཞུགས་གི་རྒྱལ་སྲིད་དགྲ་དེ་ཚོ་སྐྱོང་། དེ་ནས་ཡུམ་སྒྱུ་མ་འདི་བཙུན་མོ་ས་འཛིན་མ་དང་ས་འཚོ་མ་དང་གྲགས་འཛིན་མ་ལ་སོགས་པའི་བཙུན་མོ་ར་དེ་ཚོ་ཁབ་ཏུ་བཞེས། སྲས་སྒྲ་གཅན་འཛིན་ལ་སོགས་པ་ཡང་སྐྱེས་ཏེ་དེ་ལྟ་བུ་གནང་ཟིག་གསུང་གོ་གི་མོ་དེར། དེ་གི་ད་དགུང་ལོ་29་བ་དེའི་མྱིང་ང་རྒྱ་གར་གི་ཀུན་འཛིན་ཟེར་གི། ལོ་དེའི་མྱིང་ང་ད་སུ་རྒྱ་ནག་གི་ལོ་རྒན་60འི་དབང་དུ་བྱས་ན་ས་བྱི་གི་ལོ་ཟེར། ད་འབྱུང་བ་ས་ཡིན་ནས་ལོ་མཉམ་བྱི་བ་གི་ལོ། ས་ཕོ་བྱི་བའི་ལོ་ཟེར། འདི་སྤྱི་ལོ་གང་ང་འཁེལ་འདུག་གི་ཟེར་ན་སྤྱི་ལོ་སྔོན་གྱི་ལོ་933་གི་ལོ་འཁེལ་ཡོད་གི། ད་དེའི་ལོའི་དཔྱིད་ཟླ་ཐ་ཆུང་གི་ཚེས་8་ལ། སྟོབས་འབྱོར་མངའ་ཐང་ནམ་སྟོད་སྲིད་ལ་འགྲན་པའི་རྒྱལ་སྲིད་ཐར་བ་བཞིན་སྤངས་ཏེ། རང་བྱུང་གི་སྒོ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་ལོ་6་ལ་བཟོད་མེད་ཀྱི་དཀའ་བ་སྤྱད་མཐར་ཟེར། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ན་ནིང་ཨ་ཅུའི་ནང་པའི་ཆོས་འབྱུང་སྤྱི་བཤད་བྱེད་ཀྱི་ཡོད་དུས་ཙི་གེ་ཟིག་རྒྱས་གསལ་དུ་ཞུས་ནི་རེད། ད་དེ་རིང་འདི་ནས་ཨ་ཅུའི་དུས་ཚོད་ཀྱི་ཡང་བསྐྱར་བཤད་འོར་བཤད་མང་བོ་མི་བྱེད་རྒྱུ་བྱས། ད་གང་ལྟར་ཀྱང་ཁོང་གི་ན་རྒ་འཆི་དང་དགེ་སློང་གཟུགས་ཅན་གྱིས། མཆོད་རྟེན་རྣམ་དག་དྲུང་དུ་རབ་བྱུང་བར། མཆོད་རྟེན་ངུར་སྨྲིག་ཕུལ་ལ་ཕྱག་འཚལ་ལོ་དུ་གསུངས་ནི་རེད་ཡ། ད་མཆོད་རྟེན་ཕོ་བྲང་གི་ཕྱོགས་བཞི་ལ་ཕེབས་དུས་ན་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་སོགས་པ་གཟིགས་ཏེ། འདི་ལྟ་བུའི་འཆི་བདག་གི་འཇིགས་པ་ལས་གྲོལ་བའི་ཐབས་ཟིག་ནམ་ཡོད་ད་དུ་དགོངས་ཡི་ད་དེ། ད་སྤྲུལ་པའི་དགེ་སློང་ཟིག་ཡོད་ནོ་དུ་གཟིགས་ཡི། ད་ཁོང་གི་འདི་ལྟ་བུའི་རབ་ཏུ་བྱུང་ན། ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་ན་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་སྒྲོལ་ཐུབ་རྒྱུ་རེད་དགོངས་ཡི་ད་དེ། ད་ཁོང་གིས་རབ་བྱུང་སྒྲུབ་རྒྱུ་ཟེར་དེ་ཡབ་རྒྱལ་པོ་ཟས་གཙང་གི་དགོངས་པ་མ་གནང་། ད་གི་ད་ཁོང་གི་དགོང་མོ་གསང་སྟབས་ཀྱི་ཚུལ་དུ་བྲོས་སོང་ནི་ཡིན་དུ་གསུང་གོ་གི་མོ། ད་གི་ཆུ་བོ་ནེ་ར་འཇའ་ན་ཟེར་གོ་ནོ་དེའི་འགྲམ་དུ་ཕེབས་ཏེ། ད་མཆོད་རྟེན་རྣམ་དག་དྲུང་ཟེར་གོ་ནོ་དེ་ཕེབས་པས། དེ་ཁོང་གི་རང་བྱུང་གི་སྒོ་ནས་རབ་ཏུ་བྱུང་སྟེ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་། ད་གི་ད་ཆུ་བོ་ནེ་ར་འཇའ་ནའི་འགྲམ་ནས་ལོ་6་ལ་དཀའ་བ་སྤྱད་ནི་རེད་གསུང་གི་ཡོད་ནོ། ད་ལོ་6་དཀའ་སྤྱད་འདྲ་འདི་ཚོ། དཀའ་བ་སྤྱད་སྟངས་དེ་ཡང་ཅིག་བཞེད་ཚུལ་མི་མཐུན་པ་ར་བཤད་སྟངས་མི་མཐུན་པ་དེ་མོ་ཡོད་གི། ད་ལོ་6་དཀའ་སྤྱད་འདི་བྲག་ཁུང་ཟིག་གི་ནང་ནས་བཞུགས་གི་དེ་ཡི་སྒོམ་རྒྱབ་བས་བཞུགས་ནི་རེད་ཟེར་ནི་ན་ན། ད་གི་དེང་སྐབས་ལོ་6་དཀའ་སྤྱད་གནང་ས་བོ་རེད་ཟེར་གྱི་རྒྱ་གར་དངོས་སུ་ལྟ་ས་ཡོད་གི་ར། དེ་ཚོ་མ་ར་འདི་དོང་ཆུ་འདྲ་ན་དོང་མ་ར་བརྐོས་ཡི་ད་དེ་དེའི་ནང་ནས་སོང་ཡི་ཁིར་སང་ས་འོག་མ་ར་དོང་བརྐོས་ཡི་ད་དེ་བཞུགས་ནོ་མ་གཏོགས་ཅིག་རི་ཁྲོད་འདྲ་འདྲ་ཡི་བྲག་ཕུག་གི་ནང་ནས་བཞུགས་བཞག་ནི་དེ་མོ་ཟིག་གསུང་གི་མེད་གི། ད་རྒྱ་གར་ཡ་མཚན་ཚ་བ་ཆེ་ས་རེད་མོ། དེ་གི་མ་ར་དོང་ཟབ་མོ་བརྐོས་ཡི་དེའི་ནང་ནས་ལོ་6་ག་བཞུགས་ནི་རེད་ཟེར། ད་སྐབས་དོང་ར་དེ་ཚོ་དངོས་སུ་མཇལ་ས་ཡོད་གི། ཡང་ཅིག་ཉན་ཐོས་སྡེ་པ་ར་དེ་ཚོ་གི་གསུང་སྟངས་གཞན་པ་ཡིན་ན། ལོ་6་དཀའ་སྤྱད་ཟེར་གོ་ནོ་དེ་གནས་གཅིག་ནས་ད་སྒོམ་རྒྱབ་བས་དེ་ཡི་མ་འགུལ་བ་དེ་ཡི་བཞུགས་བསྡད་ནི་མ་རེད་ཟེར། ད་ཟས་གོས་གནས་པ་འདྲ་དེ་ཚོ་ཧ་ཅང་གི་སྐྱོ་ཐག་ཆོད་པོའི་སྒོ་ནས་སོང་ཡིན། ད་ཟས་ར་དེ་ཚོ་མང་བོ་མ་བཞེས་ཡ་བཅུད་ལེན་འདྲ་དེ་ཚོ་བསྟེན་ནས་ལོ་6་ལ་གནས་ངེས་མེད་བརྒྱུད་ཡི་ད་དེ་ས་ཕྱོགས་ཡུལ་ཕྱོགས་མང་བོ་ཕེབས་བས་སོང་ནི་རེད་མ་གཏོགས་གནས་གཅིག་ནས་བཞུགས་ནི་མ་རེད་ཟེར་ནི་གི་དེ་ལྟ་བུའི་བཤད་སྟངས་ར་ཡོད་རྒྱུ་ཡོད་གི། ད་གང་ལྟར་ཀྱང་ལོ་6་དཀའ་བ་སྤྱད་དེ་ཟིན། ད་ལོ་6་དཀའ་སྤྱད་ཀྱི་སྐོར་འདི་ན་ནིང་ར་ཁྱེད་རྣམ་པ་ཆོས་འབྱུང་སྤྱི་བཤད་ཀྱི་ནང་ཆེས་རྒྱས་རུ་ཞུས་བཞག་དེ་རེད། ལོ་6་དཀའ་བ་སྤྱད་མཐར། ད་དགུང་གྲངས་35་པ་རྒྱལ་བ་བཞེས་པ་ཤིང་ཕོ་རྟའི་ལོ་དེ་ཟིན། ད་རྒྱ་གར་གྱི་ལོ་རྒན་60་གི་ནང་འདི་རབ་བྱུང་ལ་སོགས་པ་ལོ་60་ཐམ་པ་ལ་མྱིང་རེ་རེ་ཡོད་གི་མོ། དེ་གི་ད་རྒྱ་གར་བ་གི་རྒྱལ་བ་ཟེར་གི་ལོ་དེའི་མྱིང་ལ། དེ་ནས་དེ་ཨ་ཚོའི་རྒྱ་ནག་གི་ཤིང་ཕོ་བྱི་བའི་འདི་ཤིང་ཕོ་རྟ་གི་ལོ་ཟེར་རེད། ཤིང་ཕོ་རྟ་གི་ལོ་འདི་སྤྱི་ལོ་གི་དབང་དུ་བྱས་ན་སྤྱི་ལོ་སྔོན་གྱི་ལོ་927་རེད། ད་འདི་རིམ་པ་རིམ་པ་མ་ར་ཇེ་ཉུང་ཇེ་ཉུང་ཡོང་གི་འདུག་དེའི་ལོའི་ས་ག་ཟླ་བའི་ཚེས་15འི་སྐྱ་རེངས་དང་པོ་ཤར་བ་དང་མཉམ་དུ་ཡང་དག་པར་མངོན་པར་རྫོགས་པ་སངས་རྒྱས་སོ་དུ་གསུངས་ནི། ད་སྔ་ན་ཁྱེད་རྣམ་པ་ཞུས་ནོ་དེ་རེད། ད་ཁོང་གི་རྩྭ་ཚོང་ཆེ་བཀྲ་ཤིས་ཀྱི་ཕྱག་ནས་རྩྭ་འདི་ཀུ་ཤ་ཆུན་པོ་གང་འདི་མནབས་ཡོང་ཡི་ད་དེ་ད་ཁིར་རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་གདན་དུ་བཏིང་ཡི་ད་དེ། ད་སྟན་འདིར་བདག་གི་ལུས་པོ་སྐམ་ཡང་རུང་། ཤ་དང་པགས་པའི་ཚོགས་རྣམས་ཞིག་ཀྱང་རུང་། ཇི་སྲིད་རྙེད་དཀའི་བྱང་ཆུབ་མ་ཐོབ་པར། སྟན་འདི་ལས་ནི་ལྡང་བར་མི་བྱའོ་ཟེར་དམ་བཅས་ནི་རེད་གསུང་གི། དེ་ལྟ་བུའི་དམ་བཅས་པའི་ཚེ་ན། ད་བདུད་དགའ་རབ་དབང་ཕྱུག་གི་དེ་ཁོང་གིས་བར་ཆད་བརྩམས། དེ་ཡིན་ན་ད་ཁོང་གི་བདུད་དགའ་རབ་དབང་ཕྱུག་གི་རྫུ་འཕྲུལ་རྣམ་པ་སྣ་ཚོགས་བསྟན་ནོ་དེ་རྩེ་གཅིག་ཏུ་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་སྟོབས་ཀྱིས་དུལ་བར་མཛད། དེ་ནས་བུད་མེད་མཛེས་མ་ལ་སོགས་པ་སྤྲུལ་པ་དེ་ཉིད་ཡང་ཧ་ཅང་གི་བགྲེས་མོ་ལ་སོགས་པ་ལ་བགྲེས་མོ་ལ་སོགས་པའི་རྣམ་པར་བཏང་། དེ་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པའི་བདེན་དཔང་དུ་ས་ཡི་ལྷ་མོ་བརྟན་མ་ར་དེ་ཚོ་ཁིར་ཚང་གི་སྤྱན་དྲངས་ནི་རེད་གསུང་གི་ནོ། བདུད་སྡེའི་མཚོན་ཆར་མཛེས་མའི་བསླུ་བྲིད་ཀྱིས། མ་ཚིག་གྲངས་མེད་མཆོད་སྦྱིན་དབང་པོར། ས་ལྷའི་ཐལ་མོ་སྦྱར་ཚེ་འདོད་ལྷ་ཡིས། དད་པས་ཇི་ལྟར་བསྔགས་ལ་ཕྱག་འཚལ་ལོ་དུ་གསུངས་ནི་རེད་ཡ། འོ་ད་ས་ཡི་ལྷ་མོ་བརྟན་མ་གི་ལུས་ཕྱེད་ཙམ་ཟིག་ཡར་བྱུང་ཡི་ད་དེ་སའི་རྡུལ་ཕྲན་གྱི་གྲངས་འདི་བགྲང་དགོས་ན་བགྲང་འོས་པ་ཟིག་རེད། བགྲང་མཐའ་ཡོད་པ་ཟིག་རེད་ར། སྐྱེས་བུ་དམ་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆེན་པོ་འདིས་མངོན་པར་རྫོགས་པ་སངས་རྒྱས་པའི་ཆེད་དུ་བྱ་དཀའ་བ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གྲངས་འདི་སའི་རྡུལ་ཕྲན་གྱི་གྲངས་ལ་བལྟས་ན་ར་མང་དུ་སོང་ཡི་ད་དེ་བདེན་དཔང་བྱས་ནི་རེད་གསུང་གི། ད་དེང་སྐབས་ར་ཕྱག་གཡས་པ་ལ་ཕྱག་གཡོན་པ་ལ་ལྷུང་བཟེད་བསྣམས་པའི་ཕྱག་གཡས་པ་པུས་མོའི་སྟེང་ནས་མ་ར་འདི་མནར་ཡི་བཞུགས་བསྡད་པ་ནི་དེའི་མྱིང་ས་གནོན་གྱི་ཕྱག་རྒྱ་དུ་ཟེར་གི་མོ། ད་བདུད་འདུལ་བའི་ཕྱག་རྒྱ་ར་ཟེར་གོ་གི། ས་གནོན་གྱི་ཕྱག་རྒྱ་ཟེར་གོ་ནི་འདི་ད་དུས་སྐབས་དེའི་སྐབས་ཀྱི་ཕྱག་རྒྱ་དེ་ཡིན་གི་ཡོད་གི། འོ་དེ་ད་གི་ད་གང་ལྟར་ཀྱང་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཡི་ད་དེ་ཐོ་རངས་ད་ཚེས་པ་15་གི་ཉི་མ་གི་ཐོ་རངས་སྟག་གི་དུས་སུ། ད་ནམ་ལངས་ཡོས་ཟེར་ནི་རེད། ཨ་ཚོའི་ནམ་གི་སྐྱ་རེངས་འཇོག་གི་ཡོད་ནི་ཡོས་གི་དུས་ཡིན་ནི་རེད། ད་གི་ད་དེ་ནས་དུས་ཚོད་གཉིས་འགོར་ན་སྟག་གི་དུས་ཚོད་ཡིན་ནི་རེད། ད་ནམ་ལངས་ཡི་ད་དེ། ཉི་མ་ཅུང་ཙམ་མ་ཤར་བའི་ད་སྐབས་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་མ་རེད། འདི་སྐྱ་མདའ་འཇོག་གི་ཡོད་དུས་སྟག་གི་དུས་ཚོད་རེད། སྐྱ་མདའ་བཞག་ནས་དེའི་རྗེས་སུ་ནམ་དངོས་སུ་ལངས་ཡི་ལག་རིས་མཐོང་བ་གི་སྐབས་སུ་ད་ཡོལ་བ་གི་དུས་ཚོད། སྟག་ཡོལ་འབྲུག་སྦྲུལ་དུ་ཟེར་གོ་ག་ད་ཐོ་རངས་སྟག་གི་དུས་སུ་ད་དེང་སྐབས་ཀྱི་པེ་ཅིན་དུས་ཚོད་འདྲ་དེ་ཚོ་སྦྱར་རྒྱུ་ན་དུས་ཚོད་4་དང་5་གཉིས་ཀྱི་བར་དུ་རེད། དུས་ཚོད་4་དང་5། ད་དུས་ཚོད་ཞོགས་པ་སྔ་མོ་གི་ཆུ་ཚོད་4་དང་5་བ་གི་བར་བར་ལག་དེ་ད་བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནི་རེད་དུ་གསུང་གོ་གི་མོ། ད་སངས་རྒྱས་ཅི་འདྲ་ཞིག་ལ་སངས་རྒྱས་ཟེར་ནི་ཡིན་ནོ། དེའི་གོ་དོན་འདྲ་དེ་ཚོ་བཤད་ན་ཧ་ཅང་འགོར་འགྱོ་གི་ནི། ངི་ན་ལམ་རིམ་ར་དེ་ཚོའི་སྐབས་སུ་ཅི་ཞིག་ཅུང་ཞིག་རེ་བཤད་ནོ་དེ་རེད། ད་མཐར་གཏུགས་ན་སངས་རྒྱས་ཟེར་གོ་ནོ་དེ་རྒྱ་གར་གི་བུདྡྷ་ཟེར་གོ་ནོ་དེའི་དོན་དག་རེད། དེ་སངས་ཟེར་གོ་ནོ་སྒྲིབ་གཉིས་བག་ཆགས་དང་བཅས་པ་དག་སོང་ནི་དོན་དག་རེད། ཉོན་སྒྲིབ་ཤེས་སྒྲིབ་བག་ཆགས་དང་བཅས་པ་རྩ་བ་ནས་སྤངས་སོང་ནོ་དག་སོང་ནོ་དེའི་དོན་དག་རེད། དེའི་རྒྱུ་མཚན་གྱིས་སངས། སྤངས། བྱང་གསུམ་པོ་དོན་དག་གཅིག་ཡིན། ད་ཅིའི་བྱང་ཆུབ། སངས་རྒྱས། སྤངས་རྟོགས་དེ་ཟེར་གོ་ག་དེ་གི་ད་རྒྱས། ཆུབ། རྟོགས་ཟེར་གོ་ནོ་འདི་ཅོག་གསུམ་པོ་དོན་དག་གཅིག་ཡིན་རེད་ད། གང་རེད་ཟེར་ན་ཤེས་བྱ་ཐམས་ཅད་ལ་མཁྱེན་པའི་བློ་རྒྱས་པ། ཤེས་བྱ་ཐམས་ཅད་ཁོང་དུ་ཆུད་པ། འོ་ད་ཤེས་བྱ་ཐམས་ཅད་འདི་ཁོང་དུ་ཆུད་པ་དེའི་དོན་དག་ལ་འདི་སྤངས་རྟོགས་དང་སངས་རྒྱས་བྱང་ཆུབ་དུ་གསུང་གི་ཡོད་ན། སྒྲིབ་གཉིས་བག་ཆགས་དང་བཅས་པ་སངས་ཤིང་ཤེས་བྱ་ཐམས་ཅད་ལ་མཁྱེན་པའི་བློ་རྒྱས་པའི་དོན་དག་རེད། ད་རྒྱ་གར་གི་བུདྡྷ་ཟེར་གོ་ན་བུདྡྷ་རྟོགས་པ་ལ་འོ་ཟེར་སྒྲ་ར་དེ་ཚོ་གི་སྒྲུབ་ན་དེ་ཡིས་སྒྲུབ་གི་ཡོད་གི་མོ་དེ་རེད། དེ་ནས་ལོ་གྲངས་46་གི་རིང་ལ་ད་གོང་གི་བཤད་སྟངས་ར་ཙིག་ཡིན་ཟིག་མི་འདྲ་ག་ཐམ་བཤད་གི་ཡོད་ནོ་དེ། དེ་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་ཀྱི་མཁས་པ་མང་བོ་ཞིག་གིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཕྱི་ལོ་དགུང་ལོ་36་གི་སྟེང་ལ་ད་འདི་ནག་པ་ཟླ་བའི་ཚེས་15་ལ་དུས་འཁོར་གྱི་རྒྱུད་འདི་གསུངས་ནི་རེད་གསུང་གི་ཡོད་ནི། ད་ཕུག་ལུགས་གཞིར་འཇོག་རྒྱུ་ཡིན་ན་ད་གང་རེད་ཟེར་ན། དེ་ནས་ལོ་གྲངས་46་གི་རིང་ལ་སྔ་ཕྱིར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཏེ། ད་དགུང་ལོ་35་ནས་དགུང་ལོ་80་ཐམ་པའི་བར་མི་ལོ་46་ཡོད་ནི་རེད་ཡ། དེ་ཟེར་གོ་ནི། དགུང་ལོ་46་གི་སྟེང་ལ་དེ་ཟེར་གོ་ནི་མ་རེད་གོ། དེ་ནས་ལོ་གྲངས་46་གི་རིང་ལ་ཟེར་གོ་ནི་འདི། ཁིར་སང་དགུང་ལོ་46་གི་སྟེང་ཟེར་གོ་ནི་མ་རེད། 35འི་སྟེང་སངས་རྒྱས་ཡི་ད་དེ་མི་ལོ་46་གི་རིང་ལ་དེ་ཟེར་ནི། འོ་ད། སྔ་ཕྱིར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཏེ། ད་ཐམས་ཅད་ནོ། བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར། ད་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ནི་རེད་གསུང་གི། དེ་གི་བཀའ་བར་མཚན་ཉིད་མེད་པའི་ཆོས་འཁོར་དུ། བྱ་རྒོད་ཕུང་པོའི་རི་ལ་སོགས་པ་གི་འདི་གནས་ཁྱད་པར་བ་ནས་བཀའ་བར་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ཟེར། དེ་ནས་ཡངས་པ་ཅན་ལ་སོགས་པའི་གནས་སུ་བཀའ་ཐ་མ་ལེགས་བཤད་ཆོས་ཀྱི་འཁོར་ལོ་སྟེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟེར་གསུང་གི་ནི། དེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཏེ་སྐྱེ་དགུའི་འཁོར་བ་མཐའ་ཅན་དུ་བྱས། ད་སྐྱེ་འགྲོ་ཡོད་དོ་ཅོག་ཏུ། སྐྱེ་དགུ་ཟེར་ན་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་བའི་སྐལ་བ་དང་ལྡན་པར་བྱས་ཟེར་གསུང་གི་ནི་དེ་རེད། ད་གི་དགུང་གྲངས་81་བཞེས་པ། ད་དགུང་ལོ་ཧྲིལ་བོ་80་ཐམ་པ་ཡིན་ནི་རེད། སུས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་ཆེན་འདྲ་དེ་ཚོའི་ནང་། 80འི་ལོ་ལ་སླེབས་པའི་དཔྱིད་ཟླ་ཡི། 15འི་ཚེས་ཀྱི་ནངས་པར་དེ་བཞིན་གཤེགས། འཇིག་རྟེན་ཁམས་སུ་མི་སྣང་ལྟར་གྱུར་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ་གསུང་གི་ནི། ད་དེ་ལོ་ཧྲིལ་བོ་དང་ལོ་ངོ་ར་དེ་ཚོ་གི་ཁྱད་པར་རེད། ད་དགུང་ལོ་81་པ། དུས་འཁོར་གྱི་ལུགས་སྐར་རྩིས་ཀྱི་ལུགས་ཡེ་རྒྱུ་ཡིན་ན་དགུང་ལོ་81་པ་ཟེར། ད་འདི་དུས་འཁོར་གྱི་ལུགས་ཡིན་ནི་རེད་ཡ། ཨ་ཆོས་དེ་རིང་དུས་འཁོར་ཆོས་འབྱུང་ཁྲིད་ཀྱི་ཡོད་ནི། དུས་འཁོར་ཆོས་འབྱུང་གི་ལུགས་ཀྱི་ད་ནང་གི་ཕུག་ལུགས་དེ་ད་དུས་འཁོར་གྱི་ནང་གི་ད་ཧ་ཅང་གི་འདི་རྩིས་ཀྱི་ནང་གི་ཅིག་རྩིས་ཐོ་ཐུག་ནས། ད་གི་ཁུངས་བཙན་ནས། ད་མཁས་པ་མང་བོ་ཟིག་གི་ཚད་མར་འཛིན་ས་དེ་ལྟ་བུ་དེ་ཡིན་ནི་རེད། དེས་ན་དགུང་གྲངས་81་བཞེས་པ་དཔའ་བོ་བཞེས་པ་ལྕགས་ཕོ་འབྲུག་གི་ལོ། ད་སྤྱི་ལོ་སྔོན་གྱི་ལོ་881། ད་འདི་ངི་སྔ་ན་ར་མང་བོ་བཤད་མྱོང་བ། ད་རང་རེ་ཚང་མ་ལ་མཚོན་རྒྱུ་ན་དེང་སྐབས་སྤྱི་ལོ་ཟེར་གོ་ནོ་དེ་བརྩི་གི་ཡོད་ནི་རེད། སྔ་ན་སངས་རྒྱས་འདས་ལོ་ཟེར་གོ་ནོ་དེའི་སྟེང་ནས་བརྩི་ནི་རེད། ད་སངས་རྒྱས་འདས་ལོ་ཟེར་ན་རང་རེ་ཚང་མ་ནང་པ་བ་རེད་མོ། ད་ནང་པ་བ་རེད། དེའི་ནང་གི་དགེ་སློང་རེད་མོ། དགེ་ཚུལ་སློང་རེད་མོ། དགོན་པ་གྲྭ་ཚང་རེད་མོ། ད་གཅིག་ག་དྲིས། ད་ཅི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཡི་ལོ་དུ་འགོར་ཡོད་ནི་རེད་ཟེར་ན། ད་དུ་འགོར་རོ་མ་ཤེས། ད་ཁྱོད་ཚོ་གི་རྡོ་འདྲ་ཁོང་གི་དགེ་རྒན་གི་ཅིག་དྲིས་ཡོད། ད་ཁོས་དེའི་ནང་ལ་ལྟ་འོང་ཟེར་ན་ཐབས་སྡུག་ཟེར་ཨ། ད་འོ་ད་ངོ་མ་གི་ཨ་ཅོ་དེ་རིང་ནས་བཟུང་སྟེ་ཤེས་གི་མོ། ད་ལོ་2019་རེད་མོ། དེའི་སྟེང་ང་ད་ལོ་881་བསྣན་དགོས་ནི་རེད། ད་881་བསྣན་འཇོག་རྒྱུ་ན། ལོ་སྟོང་ཚོ་གཉིས་ར། ད་900་ཁྲིག་སེ་འགོར་ད་ཡོད་ཀ་ཡོད་ཀ། ད་ད་ལོ་2019་ལོ་རེད་མོ། 2019་གི་སྟེང་ང་881་བསྣན་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ཏེ་མི་ལོ་སྟོང་ཚོ་གཉིས་ར། ད་900་ཏག་ཏག་འགོར་ཡོད་གི་ཡ། ད་འདི་ཕུག་ལུགས་ཡིན་ནི་རེད་ཡ། ད་དེང་སྐབས་ཀྱི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བའི་ལོ་སྟོང་ཚོ་གཉིས་ར་501་རེད་ཟེར་གི་ནོ་ད་གནས་བརྟན་སྡེ་པའི་ལུགས་ཟེར་གི་ནོ་དེ་ཡིན། ད་གནས་བརྟན་སྡེ་པའི་ཨ་ཆོས་འདི་དུས་འཁོར་གི་ལུགས་གཞིར་བཞག་དུས་ད། ད་ ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྤྱི་ལོ་སྔོན་གྱི་ལོ་881་གི་ལོ་དེ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ནས་ད་བར་དུ་མི་ལོ་2000་ཏག་ཏག་འགོར་རོ་གི། ད་ལོ་གི་བར་དེ། འོ་ད་དེ་ལྟ་བུ་ཟེར། སྤྱི་ལོ་སྔོན་གྱི་ལོ་881་ལོའི་ད་ནག་པ་ཟླ་བ་ཟེར། ད་ནག་པ་ཟེར་ན་ཐམ་བཤད་གོ་ནོ་ཧོར་ཟླ་གསུམ་པ་རེད། ནག་པ་ཟླ་བའི་ཚེས་15འི་ཉིན་བྱང་ཕྱོགས་ཤམ་བྷ་ལའི་རྒྱལ་པོ་ཉི་མའི་འོད་དང་བཙུན་མོ་བསྟན་པར་རྒྱལ་མ་གཉིས་ཀྱི་སྲས་ཟླ་བ་བཟང་བོ་དང་། གཞན་ཡང་བྱང་ཕྱོགས་ཤམ་བྷ་ལའི་གྲོང་ཁྱེར་96་གི་རྒྱལ་པོ་རྣམས་ཀྱིས་ཁྱིམ་སྤང་མི་དགོས་པར་ཉམས་སུ་བླང་ཆོག་པའི་ཆོས་ཤིག་གནང་བར་ཞུས་པའི་ངོར། སྐལ་བ་དང་ལྡན་པའི་ལྷ་མི་དཔག་ཏུ་མེད་པ་དང་བཅས་པར་ཞལ་ཆེམས་ཀྱི་ཚུལ་དུ་རྒྱུད་སྡེ་གཞན་ལས་ཁྱད་པར་དུ་འཕགས་པའི་དཔལ་དུས་ཀྱི་འཁོར་ལོའི་རྩ་བའི་རྒྱུད་12000་པ་འདི་ཉིད་གསུངས་སོ་དུ་ཟེར། ད་དུས་འཁོར་གྱི་རྒྱུད་འདི་ཐོག་མར་གསུངས་ནི་ཡིན་དུ་གསུང་གི། ད་འདི་རྒྱལ་པོ་ཟླ་བཟང་ཟེར་གོ་ནོ་དེ་ཚང་གི་ཞུས་ནི་རེད། རྒྱལ་པོ་ཟླ་བཟང་འདི་ཚང་ཕྱག་རྡོར་གྱི་སྤྲུལ་པ་ཡིན་དེ་མོ་གསུང་གོ་གི། ད་གོང་ནས་ད་ཁྱེད་རྣམ་པ་ཞུས་ནོ་ཕྱག་འདི་ཟླ་བཟང་གི་ཞུས་ནི་རེད་ཟེར་གོང་ནས་ཞུས་ནོ་དེ་རེད། དེས་ན་ཁོང་གི་ཡབ་ཡུམ་གཉིས་ཀྱི་མཚན་ལ། ཡབ་ཀྱི་མཚན་ལ་རྒྱལ་པོ་ཉི་མའི་འོད་དང་། ཡུམ་གྱི་མཚན་ལ་བཙུན་མོ་རྣམ་པར་རྒྱལ་མ་ཟེར། བྱང་ཕྱོགས་ཤམ་བྷ་ལའི་ཡུལ་གྱི་རྒྱལ་པོ་རེད། བྱང་ཕྱོགས་ཤམ་བྷ་ལ་ཡུལ་གྱི། ད་བྱང་ཕྱོགས་ཤམ་བྷ་ལ་ཟེར་གོ་ནོ་གང་ཟིག་ག་ངོས་འཛིན་དགོས་ར་དེ་ཚོ་འདིའི་མར་ནང་ཞུས་བཞག་ད་གི་ད་ཤམ་བྷ་ལའི་གྲོང་ཁྱེར་96་གི་རྒྱལ་པོ་རྣམས་ཀྱིས་ཁྱིམ་སྤང་མི་དགོས་པ། ད་ཁྱིམ་སྤང་མི་དགོས་པ་ཟེར་ན་གྲྭ་བ་མ་ཡིན་ཡ། ད་དགེ་ཚུལ་སློང་གི་སྡོམ་པ་མ་བླངས་ཡ། ད་དེའི་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གི་གོ་འཕང་མངོན་དུ་བྱེད་ཚུལ་ལ་སོགས་པའི་ཆོས་ཟབ་མོ་ཡོད་ནི་ཨེ་རེད་ཟེར་ཡར་ཞུས་ཡི་དེ་ཡི་དེ། ད་དེ་དག་གི་ངོ་ལ་གསུངས་ནི་ཡིན་ཟེར་གོ་ནི་དུས་འཁོར་གྱི་རྒྱུད་འདི། དེའི་རྒྱུ་མཚན་གྱིས་ད་རང་རེ་ཅིག་བོད་ཁ་བ་གངས་རིའི་ལྗོངས་འདི་མཚོན་རྒྱུ་ཡིན་ན། ཡ་མཚན་གྱི་དགེ་འདུན་པའི་སྡེ་དར་ནས་དགེ་འདུན་པའི་དབུ་འཕང་མཐོ་ས་དེ་ལྟ་བུའི་མི་རིགས་ཟིག་རེད་མོ། དེ་ཡིན་ན་མི་རྒྱལ་ཁབ་དང་མི་རིགས་གཞན་པ་ཚོ་གི་དགེ་བསྙེན་གྱི་སྡོམ་པ་ཅན་པོ་དེ་ཡ་མཚན་གྱི་མཐོང་ཆེན་བྱེད་ས་ཡོད་ནི་རེད། ཆོས་ཉམས་སུ་བླངས་ན་ཡིན་གཅིག་མིན་གཅིག་གི་དགེ་ཚུལ་སློང་ཟིག་གི་ཉམས་སུ་མ་བླངས་ན་བླང་མི་ཆོག་ནི་དེ་ལྟ་བུ་རྩ་བ་ཉིད་ནས་ཡིན་ནི་མ་རེད། དུས་འཁོར་གྱི་རྒྱུད་འདིར་བལྟས་ན་ར། ཁྱིམ་སྤང་མི་དགོས་པ་ཉམས་སུ་བླང་ཆོག་པ་ཟེར་ན། ད་དགེ་ཚུལ་སློང་གི་སྡོམ་པ་རྒྱུད་དུ་མ་བླངས་པ་ད་དེ། འོ་ད་ཐད་ཀར་དུ་གསང་བ་སྔགས་ལ་ཞུགས་ཡི་ད་དེ། དེ་ལྟ་བུའི་ཆོས་ཉམས་སུ་ལེན་ཚུལ་ཡོད་ནི་ཨེ་རེད་ཞུས་ཡི་ད་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་འཁོར་གྱི་རྒྱུད་འདི་གསུངས་ནི་རེད་དུ་ཟེར་གོ་ནི་རེད་ཡ། དེ་འདི་འོ་ད་དུས་འཁོར་གྱི་རྒྱུད་ཉམས་སུ་ལེན་པ་བོ་ཟེར་ན་ད་དགེ་ཚུལ་སློང་ཡིན་མི་དགོས་ས་གོ་ཟེར་ན་དེ་ཟེར་གོ་ནི་མ་རེད། འོ་ད་ཡིན་ན་ར་རྒྱ་གར་ལ་རྒྱ་གར་གྲུབ་ཆེན་80་ཟེར་གོ་ནི། འོ་ད་ཕལ་མོ་ཆེ་ཟེར་ད་དགེ་ཚུལ་སློང་གི་སྡོམ་པ་རྒྱུད་ད་བཞེས་བཞག་ནི་དེ་ལྟ་བུ་མ་རེད་མོ། དེའི་རྒྱུ་མཚན་གྱིས་གསང་སྔགས་ལ་མེད་མི་རུང་གི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་བྱང་སྡོམ་ཡིན་ནོ་མ་གཏོགས་སོ་ཐར་གྱི་སྡོམ་པ་ཡིན་ནི་མ་རེད། ད་ཡིན་གཅིག་མིན་གཅིག་གི་གསང་སྔགས་ཉམས་སུ་ལེན་ནི་ཟིག་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ཟིག་མ་བླངས་ད་གསང་སྔགས་ཉམས་སུ་ལེན་ས་མི་འགྲོ་ནི་ཟིག་ཡིན་ནི་ཟེར་ན་ཡིན་ནི་མ་རེད། གསང་སྔགས་ལ་མེད་མི་རུང་གི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་བྱང་སྡོམ་ཡིན་ནོ་མ་གཏོགས་སོ་ཐར་གྱི་སྡོམ་པ་ཡིན་ནི་མ་རེད། ཡིན་ན་ཡང་སོ་ཐར་གྱི་སྡོམ་པ་དགེ་ཚུལ་སློང་གི་སྡོམ་པ་རྒྱུད་ད་བླངས་བཞག་ནི་ཟིག་གི་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ན། ད་སོ་ཐར་གྱི་སྡོམ་པ་དེ་དོར་ཡི་ད་དེ་ད་ཁོས་གསང་སྔགས་ཉམས་ལེན་བྱེད་རྒྱུ་ཟེར་ན། ད་འཇམ་དཔལ་རྩ་རྒྱུད་ཀྱི་ནང་གསུང་གོ་ནོ། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། སྔགས་སྒྲུབ་པ་ནི་མ་གསུངས་ཏེ་གསུང་གི་ཡོད་ན། དེ་ལྟ་བུའི་ཚུལ་ཁྲིམས་འཆལ་སོང་ན་གསང་སྔགས་ཉམས་སུ་ལེན་ས་མི་འགྲོ་གསུང་གི་ཡོད་ནོ་མ་གཏོགས། སྤྱིར་གསང་སྔགས་ཉམས་སུ་བླངས་ན་ཡིན་གཅིག་མིན་གཅིག་གི་སོ་ཐར་གྱི་སྡོམ་པ་སྔོན་འགྲོ་བྱེད་དགོས་ནི་ངེས་པ་ཡོད་གི་མེད་གི། འོ་དེ་རེད། དེས་ན་དེ་ཁྱིམ་སྤང་མི་དགོས་པ་ཉམས་སུ་བླང་ཆོག་པའི་ཆོས་ཤིག་གནང་བར་ཞུས་པའི་ངོར། ད་སྐལ་བ་དང་ལྡན་པའི་ལྷ་མི་དཔག་ཏུ་མེད་པ་ལ་ཞལ་ཆེམས་ཀྱི་ཚུལ་དུ་ཟེར། འདི་འུ་ཚོའི་དུས་འཁོར་གྱི་བཤད་སྟངས་ཡིན་ན། སྐར་རྩིས་ཀྱི་བཤད་སྟངས་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ་ཞལ་ཆེམས་ཀྱི་ཚུལ་དུ་ཆེས་མཐའ་མའི་ཆོས་ཟིག་གསུངས་ནོ་ད་དུས་འཁོར་གྱི་རྒྱུད་འདི་ཡིན་དུ་ཟེར་གོ་ནི་རེད་ཡ། དུས་འཁོར་གྱི་རྒྱུད་འདི་ཡིན། ད་ཡོངས་གྲགས་ཀྱི་གསུངས་ན་དེ་ཟེར་གོ་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་རྟག་པའི་མཐའ་བཞི་གསུངས་ནོ་དེ་མཐའ་མའི་ཞལ་ཆེམས་ཡིན་གསུང་གོ་ཀ། འདུ་བའི་ཐ་མ་འབྲལ་བ་ཡིན། བསགས་པའི་ཐ་མ་འཛད་པ་ཡིན། མཐོན་པོའི་ཐ་མ་རྒུད་པ་ཡིན། སྐྱེ་བའི་ཐ་མ་འཆི་བ་ཡིན་ཟེར་གོ་ནོ་མི་རྟག་པའི་མཐའ་བཞི་དེ་ད་ཁིར་ཚང་གི་ཆེས་མཐའ་མཇུག་གི་ཞལ་ཆེམས་ཀྱི་ཚུལ་དུ་གསུངས་ནི་མདོ་དེ་ད་མི་རྟག་པའི་མཐའ་བཞི་ཟེར་གོ་ནོ་དེ་ཡིན་ཟེར་ནས་ཡོངས་གྲགས་དེ་མོ་གསུངས་ནི་རེད་ར། དུས་འཁོར་བ་གི་དུས་འཁོར་ལུགས་ར། སྐར་རྩིས་བ་གི་སྐར་རྩིས་གི་ལུགས་ལྟར་དུ་བཤད་ན། སྐུ་མྱ་ངན་ལས་འདའ་བའི་ཞལ་ཆེམས་ཀྱི་ཚུལ་དུ་གསུངས་ནོ་འདི་ད་དཔལ་དུས་ཀྱི་འཁོར་ལོ་འདི་ཡིན་དུ་གསུང་གི། དཔལ་དུས་ཀྱི་འཁོར་ལོའི་རྩ་བའི་རྒྱུད་10000་པ། ད་ཤོ་ལོ་ཀ་10000་ཅན་ཟིག་གསུངས་ཟིག། དུས་འཁོར་རྩ་རྒྱུད་ཟེར་གོ་ནོ་དེ། ད་འདི་ཐོག་མར་བོད་སྐད་ད་ཆི་ཟིག་བསྒྱུར་ནོ། འདིའི་ནང་ནས་གང་དག་བསྒྱུར་བཞག་ནོ། ད་འདི་ཚང་མ་མར་ནང་ནས་རིམ་པ་བཞིན་དུ་ཡོད། ད་གི་འདི་ཉིད་གསུངས་སོ། དུས་འཁོར་རྩ་རྒྱུད་གསུངས་པའི་གནས། དེ་ན་གནས་གང་ཟིག་ནས་གསུངས་ནི་རེད་དེ་ཟེར་ན། རྒྱ་གར་གྱི་ཤར་ཕྱོགས་དང་བང་ག་ལའི་ལྷོ་ཕྱོགས། ད་བང་ག་ལ་ཟེར་ནི་རེད། དེ་འདི་ཟ་ཧོར་གྱི་ཡུལ་འདྲ་ཟེར་ནི་རེད། དེ་ཤར་ཕྱོགས་ཟ་ཧོར་ཡུལ་མཆོག་ན། དེ་ན་གྲོང་ཁྱེར་ཆེན་པོ་ཡོད། འབུ་ཏྲ་མ་རུ་བུ་ར་ཡིན། དེ་ཡི་དབུས་ན་རྒྱལ་པོའི་ཁབ་ཟེར། འདི་ལམ་རིམ་ཆེན་མོའི་མགོ་མཉམ་མེད་ཇོ་བོ་རྗེ་ཚང་གི་ལོ་རྣམ་ཐར་གསུང་གི་དུས་ཁིར་ཚང་འཁྲུངས་ས་གི་ཡུལ་གསུང་གི་ཟ་ཧོར་གྱི་ཡུལ་འདྲ་ཟེར་ནི་རེད། ད་གི་བང་ག་ལའི་ཡུལ་འདྲ་ཟེར་ནི། དེང་སང་རྒྱ་གི་འདི་མྱིང་མིན་ཇ་ལ་ཟེར་གོ་ནི་དེ། མིན་ཇ་ལ་གོ་ཟེར་གོ་ནི་དེ། འོ་ད་དེ་རྒྱ་གར་ཤར་ཕྱོགས་དང་བང་ག་ལའི་ལྷོ་ཕྱོགས། རྒྱ་གར་དང་རྒྱ་ནག་འདབས་འབྲེལ་བ། ད་དེ་ལྟ་བུའི་འཛམ་བུའི་གླིང་གི་གནས་འདི་ན་ཡོད་ཟེར་གོ་ནི་རེད་ད། རྒྱ་ནག་དང་འདབས་འབྲེལ་བ། རྒྱ་གར་ལྷོ་ཕྱོགས་ཀྱི་རྒྱ་མཚོས་ཁྱབ་པའི་གླིང་ཕྲན། གླིང་ཕྲན་ཟེར་གོ་ནོ་དེ་ཕྱོགས་བཞི་བོ་འདི་ཡི་ད་དེ། རྒྱ་མཚོ་གིས་བཅད་བཞག་ནི་མྱིང་གླིང་ཕྲན་ཟེར་ནི། ཕྱོགས་གཉིས་འདི་ཟིག་ག་རྒྱ་མཚོ་གིས་བཅད་དེ་ཕྱོགས་གཉིས་སྐམ་ས་ཡིན་ཟིག་གི་དེ་མྱིང་ཕྱེད་གླིང་ཟེར་ནི། འོ་ད་ཕྱེད་གླིང་ཕྱེད་གླིང་ཟེར་གོ་ནོ། ཕ་ཡ་བཏགས་ཕྱ་འགྲེང་ཕྱེ་ད་བཞག་ཕྱེད་ཟེར་གོ་ནོ་དེ་ཕྱོགས་གཉིས་ཙམ་ཟིག་ལ་རྒྱ་མཚོ་གིས་བཅད་དེ་དེ་ལས་གཞན་པ་མ་བཅད་ན་ཕྱེད་གླིང་ཟེར། གླིང་ཕྲན་ཟེར་གི་ཡོད་དེ། ཕྱོགས་བཞི་བོ་དེ་ཡོངས་སུ་རྫོགས་པ་རྒྱ་མཚོ་གིས་བསྐོར་བསྡད་ཡོད་ནི་དེའི་མྱིང་གླིང་ཕྲན་དེ་ཟེར་ནི་རེད་ད། འོ་ད་ངི་ན་ཉི་མའི་ཇོ་བོ་རྗེ་སང་ར་དེ་སང་ར་སུ་མིན་ཏ་ལ་ཟེར་གོ་ནི་རྒྱལ་ཁབ་དེ་ཕེབས་ཟེར་གོ། གསེར་གླིང་གི་ཡུལ། འོ་ད་འདི་གསེར་གླིང་རྒྱལ་པོ་ས་སྐྱོང་བླ་མ་ལས་བྱང་ཆུབ་སེམས་ཀྱི་བདུད་རྩི་སྨན་བླངས་ནས་གསུང་གོ་ནི། གསེར་གླིང་རྒྱལ་པོ་དེ་བཞུགས་ས་དེ་གླིང་ཕྲན་ཟིག་ཡིན་ཟེར་ཡོད་ནི་རེད། ད་ངོ་མ་གི་དེང་སྐབས་འཇོག་རྒྱུ་ཡིན་ན་ཕྱོགས་བཞི་མཚམས་བརྒྱད་པོ་རྒྱ་མཚོ་གིས་བསྐོར་བསྡད་ཡོད་ནི་དེ་མོ་ཟིག་རེད། འོ་ད་གང་ལྟར་ཀྱང་ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་ཟེར་གོ་ནོ་ད་དེང་སྐབས་རྩོད་པ་མང་ཡོད་གོ་ནི། བྱང་ཕྱོགས་ཤམ་བྷ་ལའི་ཡུལ་ཟེར་རྒྱུ་ཟིག་སྤྱིར་ན་མེད་གི་ཟེར་ནི་ར་ཡོད་ནི་རེད། ད་ཡོད་རྒྱུ་ཡོད་གི་ར། འདི་ཡི་ད་དེ་ཁེ་རེ་དག་པའི་ཞིང་ཁམས་ཟིག་ཁེ་རེ་མ་རེད། ད་བོད་གི་རྩོམ་པ་བོ་ལ་ལ་གིས་རྩམ་པ་རྩམ་ཁུག་གང་བཟུང་བ་ཤོག་ར། ད་རྐང་ཐང་བུད་སོང་ན་ཐོན་ས་ཟིག་ག་ཡོད་གི་ཟེར་ནི་དེ་མོ་ཡ་ཡོད་ནི་རེད། འོ་ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་ཟེར་གོ་ནོ། དེའི་རྒྱུ་མཚན་གིས་ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་ཟེར་གོ་ནོ་འདི་དེང་སྐབས་རྡོ་རྗེའི་གོ་ཁ་ལྷུང་ན་ཨ་ལིའི་རྩེ་རྟེན་ཟེར་རྒྱུ་བཟོ་ནི་ཚིག་ཨ། ད་མགྲོན་ཁང་གི་མྱིང་ང་། ཟ་ཁང་གི་མྱིང་ང་། ད་ཡུལ་སྐོར་ཡེད་ས་གི་མྱིང་ང་། ས་ཆ་གི་མྱིང་ང་། ཚང་མ་གི་མྱིང་ང་ཤམ་བྷ་ལ་ཟེར། འོ་ད་ཤམ་བྷ་ལའི་ད་ཧ་ར་རྒྱ་གི་ཧ་ར་དེའི་སྒྲ་གདངས་ན་ནོ་ཅིག་དག་ལ་མ་དག་པ་ཤང་གི་ལི་ལ་ཟེར་བཞག་གི། ད་ཚང་མ་གིས་ཤམ་བྷ་ལ་དག་གོ་ད་གང་ང་སོང་ན་གྲོང་ཁྱེར་གི་ཕྱོགས་བཞི་མཚམས་བརྒྱད་ད་ཡོད་ནི་དེ་མོ་གི་ཡོད་ནི་རེད་ར། ངོ་མ་གི་བྱང་ཕྱོགས་ཤམ་བྷ་ལའི་ཡུལ་ཟེར་གོ་ནོ་འདི་ལས་དང་སྨོན་ལམ་དག་པ་ཟིག་གིས་སྣང་ངོ་མ་གཏོགས་སྣང་མི་ཐུབ་པ་དེ་ལྟ་བུ་ཡིན་ནི། ཡིན་རྒྱུ་འཛམ་བུ་གླིང་གི་ས་ཆ་འདི་ན་ཡོད་ནི་དེ་ལྟ་བུ་ཟིག་རེད་གསུང་གི་ཡོད་གི། ད་དེ་རེད། རྒྱ་གར་གྱི་ཤར་ཕྱོགས་དང་བང་ག་ལའི་ལྷོ་ཕྱོགས། རྒྱ་གར་དང་རྒྱ་ནག་འདབས་འབྲེལ་བ། རྒྱ་གར་ལྷོ་ཕྱོགས་ཀྱི་རྒྱ་མཚོས་བཅད་པའི་གླིང་ཕྲན། ཕ་སྐད་དུ་ཨི་ཏི་ཀ་ཞེས་འབོད་པ། ད་རྒྱ་གར་གྱི་ཕ་སྐད། སྤྱི་སྐད་མ་ཡིན་པ་ཕ་སྐད་ཡུལ་སྐད་འདྲ་འདྲ་ཡིན་ན་ཨི་ཏི་ཀ། གྲོང་ཁྱེར་དཔལ་ཡོན་ཅན་ཞེས་ཤིན་ཏུ་རྒྱ་ཆེ་བ་ཞིག་ཡོད་པ། དེའི་ཉེ་འགྲམ་ན། འོ་དེ་རེད། དེ་ད་འདི་ནས་ཨེ་ཆུའི་བྱང་ཕྱོགས་ཤམ་འདི་མ་རེད། ཤམ་བྷ་ལ་བཤད་གི་ཡོད་ནི་མ་རེད་གོ། དཔལ་ལྡན་འབྲས་སྤུངས་བཤད་གི་ཡོད་ནི། ད་རུང་དཔལ་ལྡན་འབྲས་སྤུངས་ད་འདི་གསུང་ས་བོ། དུས་འཁོར་གི་རྒྱུད་འདི་གསུང་ས་བོ། ད་བྱང་ཕྱོགས་ཤམ་བྷ་ལ་བཤད་གི་ཡོད་ནི་མ་རེད། ངི་འདི་བཤད་ཉེས་བཞག་ཟིག་འོ་དེ་འདི་ཨེ་ཆུའི་བཤད་གི་ཡོད་ནོ་འདི། འདི་འབྲས་སྤུངས་མཆོད་རྟེན་ཟེར་གོ་ནོ་ཡོད་ས་བོ། ངི་མ་ཡི་དེ་བཤད། བྱང་ཕྱོགས་ཤམ་བྷ་ལ་ངི་མ་ར་ནང་བཤད་ཡོད། དེ་བྱང་ཕྱོགས་ཤམ་བྷ་ལ་ར་ད་འདི་འཛམ་བུ་གླིང་གི་ཡུལ་འདི་ཡོད་གི་ཟེར་གི་ཡོད་ནི་རེད། ངི་གོང་ནས་བཤད་ནོ་དེ་འགྲིག་བསྡད་ཡོད་ནི་རེད། སྤྱིར་ན་ཅི་ད་ལྟ་སྐབས་སུ་བབ་པའི་བཤད་བྱ་འདི་ད་རུང་དཔལ་ལྡན་འབྲས་སྤུངས་མཆོད་རྟེན་དུ་བཤད་ཀྱི་ཡོད། དེ་གྲོང་ཁྱེར་དཔལ་ཡོན་ཅན་ཞེས་བྱ་བ་ཤིན་ཏུ་རྒྱ་ཆེན་པོ་ཞིག་ཡོད་པའི་དེའི་ཉེ་འགྲམ་ན་དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེན་པོ་ཞེས་བྱ་བ་ཞིག་ཡོད་པ། དེའི་བུམ་པའི་ནང་དུ་ཞལ་ཤར་དུ་ཕྱོགས་ཏེ་གསུང་བར་གྲགས་སོ། ད་དཔལ་ལྡན་འབྲས་སྤུངས་མཆོད་རྟེན་དེང་སྐབས་ར་པར་འདྲ་དེ་ཚོའི་ངོ་ར་མཇལ་རྒྱུ་ཡོད་གི་མོ། ད་ལོ་བཅུ་ཕྲག་ལྷག་ཟིག་གི་སྔོན་ན་འདི། གོང་ས་རྒྱལ་བའི་དབང་བོ་ཁོང་གིས་ཆེད་དུ་དཔལ་ལྡན་འབྲས་སྤུངས་མཆོད་རྟེན་གྱི་ཉེ་འགྲམ་དེ་ནས་དུས་འཁོར་གྱི་དཔལ་དུས་ཀྱི་འཁོར་ལོའི་དུས་འཁོར་དབང་ཆེན་ཙམ་གནང་ཐལ་མོ། དེ་འོ་ད་འདི་ཚོ་ཡིན་ན་ར་ད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་དུས་ཀྱི་འཁོར་ལོའི་རྒྱུད་གསུངས་ས་བོ་རེད་ཟེར། ད་ཧ་ལས་པ་གི་མཆོད་རྟེན་ཆེན་པོ་ཡོད་ས་དེ་མོ་རེད་གསུང་གི། དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེན་པོ་ཞེས་བྱ་བ་ཞིག་ཡོད་པ་དེའི་བུམ་པའི་ནང་དུ་ཞལ་ཤར་དུ་ཕྱོགས་ཏེ་གསུང་བར་གྲགས་སོ། དཔལ་ལྡན་འབྲས་སྤུངས་མཆོད་རྟེན་གྱི་ལོ་རྒྱུས་ནི་འདི་སྐད་དུ་ཐོས་ཏེ། ད་འབྲས་སྤུངས་མཆོད་རྟེན་ཨ་ཅིག་དུས་འཁོར་གྱི་རྒྱུད་འདི་ཐོག་མར་གསུངས་ས་བོ་འབྲས་སྤུངས་མཆོད་རྟེན་ནས་གསུངས་ན་ཆི་མོ་ཟིག་རེད་ཟེར་རྒྱུ་ན། ད་སྔོན་གྱི་འབྲེལ་ཡོད་ཀྱི་དཔེ་ཆ་ཚོའི་ནང་འདི་མོ་གསུང་གི་ཡོད་གི། དུས་འཁོར་གྱི་རྒྱུད་འདྲ་དེ་ཚོའི་ནང་། སྔོན་སངས་རྒྱས་གསེར་ཐུབ་འཇིག་རྟེན་དུ་བྱོན་པའི་སྐབས་ཤིག་ལ། ད་བསྐལ་བཟང་གི་སངས་རྒྱས་1000་གི་ནང་གི་སངས་རྒྱས་གསེར་ཐུབ་འོད་སྲུང་ད་འདི་ཚོ་འདས་ཟིན་པའི་སངས་རྒྱས་རེད་མོ། དེ་རེད། དེ་གི་སྐབས་ཤིག་ལ་མུ་གེས་ཉམ་ཐག་པའི་སེམས་ཅན་རྣམས་སྐྱོབ་ཕྱིར་དགེ་སློང་ཞིག་གིས་སྤྲུལ་པའི་སྒོ་ནས་འབྲས་སོ་བའི་ཆར་ཆེན་ཉིན་ལམ་12་ཀྱི་བར་དུ་ཕབ། ད་ས་ཆ་ཟིག་ག་མུ་གེ་བུད་ཡོང་ཟིག་གསུང་གི། མུ་གེ་བུད་ཡོང་བའི་དེ་སྤྲུལ་པའི་དགེ་སློང་ཆེན་པོ་ཟིག་གིས་སེམས་ཅན་དེ་ཚོ་མུ་གེ་གི་སྡུག་བསྔལ་ལས་སྐྱོབ་རྒྱུའི་ཆེད་ད། འབྲས་མང་བོ་སྤྲུལ་རིས་ད་དེ་ད་འབྲས་མང་བོ་གི་ཆར་ཉི་མ་ཉིན་ལམ་12་ཀྱི་བར་དུ་འབྲས་ཀྱི་ཆར་བ་ཕབ་ཟིག་གསུང་གི།